ད་ལྟ་དྲ་ཐོག་བརྒྱུད་ནས་སྒྲ་སྙན་སྦྱངས་བསྡད་མཁན་ཁག་ཅིག་གིས་ད་སྒྲ་སྙན་གྱི་རྒྱུད་སྐུད་གསུམ་དེ་སྐད་སྒྲིག་སྟངས་ཐོག་ལ་ཡ་བཀའ་འདྲི་གཅིག་གཉིས་ཤིག་གནང་ཤག་རྣམ་པ་ཚོས་སྟབས་བདེ་ཤོས་དེ་ཞུས་པ་ཡིན་ན། ད་སྒྲ་སྙན་ལ་ཡ་རྒྱུད་སྐུད་རྐང་རྐང་ལ་གཅིག་བྱས། དཀྱིལ་ལ་གཅིག་བྱས། གཤམ་ལ་གཅིག་སྒྲ་རྒྱུད་སྐུད་གསུམ་འདུག་ག་རྒྱུད་སྐུད་གསུམ་དེ་འདུག་སེ་ཡོད་པའི་སྐབས་ལ་ཡ། རྒྱུད་སྐུད་རྐང་རྐང་དེ་ལ་ཡ་ལ་ཟེར་གི་རེད། དེ་རེ་ཟེར། དཀྱིལ་དེ་ལ་ཡ་འོ་གཤམ་དེ་ལ་ཡ་སོ་ཟེར་གི་རེད། དེ་ཡིན་དུས་ད་ལ་རེ་སོ། ལ་རེ་སོ། ལ་རེ་སོ། སྒང་དེ་ལ་བྱས། རེ་བྱས། སོ། ལ་རེ་སོ། ད་འདི་གས་དེ་སྐད་སྒྲིག་ཡས་ཀྱི་འཕྲུལ་འཁོར་འདི་གས་ལ་ལྟ་བྱས་སྐད་སྒྲིག་ཡོང་དུས། ད་ད་ལྟ་ཨ་ལས་ཐོག་མར་སྐད་སྒྲིག་དུས་རྣམ་པ་ཚོ་སྤྱི་ཡོངས་ཀྱི་སྐད་དེ་འདི་སྒྲིག་གནང་དང་། ལ་འདི་བི་བྱས། བི། རེ་འདི་ཨི་སྒྲིག་ན། ཨ་ནི་སོ་འདི་ཨེ་སྒྲིག་ན། བི་ཨི་ཨེ། བི་ཨི་ཨེ། ལ་རེ་སོ། འདུག་སེ་བྱས་བྱས་སྒྲིག་གནང་དང་། ཨ་ནི་སྐད་སྒྲིག་ཡས་ཀྱི་འཕྲུལ་འཁོར་འདི་ལ་ཡ་ལྟ་བའི་སྐབས་ལ་ཡིན་ན་ཡང་། ཨ་ནི་མདའ་འདི་དཀྱིལ་ལ་ཡ་སླེབས་པ་ན། མདའ་འདི་ཕར་གཡོན་ཕྱོགས་ལ་མང་ང་སླེབས་དུས་ན་ཚུར་འཐེན་ན། སྒྲ་སྙན་གྱི་རྩེ་ཆུ་བུར་འདུག་སྒང་གི་ཆུ་བུར་འདུག་འཐེན་ན། ཡང་གློད་དགོས་ན་དེ་ལྷོད་བཏང་དགོས་འདུག་ཕར་ལག་པ་དེ་གཡོན་ཕྱོགས་འདུག་སེ། ཡང་འདུག་སེ་དམ། གཡས་ཕྱོགས་སྐོར་ར་བརྒྱབ་པ་ན་འདུག་དམ་གྱི་ཡོད་རེད། ད་སྐད་དེ་ཡར་མཐོར་མཐོར་མཐོར་འགྲོ་གི་རེད། འོ་འདུག་སེ་བྱས་ཚོད་ལྟ་ཞིག་གནང་དང་། རྣམ་པ་ཚོ་སྐད་སྒྲིག་ཐུབ་ཀྱི་རེད་ཞུ་ཡ་ཡིན། ལགས་སེ། འདི་ཐུགས་ཕན་གསོས་པའི་རེ་བ་ཡོད། གྲོགས་པོ་གནང་ངོ་།